ལོ། བཀྲ་ཤིས་བདེ་ལེགས། ད་ད་རེས་ངེད་ཀྱིས་ད་ག་ཟེ་ཁྱེད་ཚོ་ལ་ཁ་ལག་བཟོ་སྟངས་ཤིག་བསྟན་དགོས་བསམ་ཟེར་བ། ད་དེ་ང་ཚོ་གི་བུ་གི་བཟོ་སྟངས་ཤིག་བསྟན་དགོས་བསམ་ཟེར། ཁ་ལག་བུ་མོ་བཟོ་མཁན་ད་དཔེ་མང་པོ་རེད། ཡིན་ནའི་ཁ་སང་ང་ཅི་ཀིན་ཀ་རི་བཟོས། ད་ད་རེས་ཅི་ཀིན་ཀ་རི་བཟོས་མེད། ད་རེས་ང་རང་ཁ་ལག་ག་རེ་བཟོས་ཡོད་ན། ང་རང་གི་ཁ་ལག་ཞིམ་ཤོས་དེ་བཟོས་ཡིན། སྤྱིར་བཏང་ང་ཁ་ལག་འདི་ད་ལྟ་བར་དུ་ཡག་པོ་ཞིག་བཟོས་མ་མྱོང་ར་བ། ཡིན་ནའི་ང་རང་འདི་ཞིམ་ཤོས་ཡིན། ག་རེ་ཞིམ་ཤོས་ཡིན་ལབ་ན། འདི་ང་རང་དྲིན་ཆེན་ཨ་མ་གིས་སྔོན་མ་ཆུང་ཆུང་སྐབས་དེ་འདྲ་མང་པོ་སྤྲད་མྱོང་། དཔེ་མི་སྲིད་ཞིམ་པོ་ཡོད་ར། མ་དཔེ་མང་པོ་ད་ང་ཨ་མ་དྲིན་ཆེན་ལ་སྐྱབས་སུ་མཆི། སྨོན་ལམ་རྒྱག་གི་ཡོད། ག་དུས་ནས་ཉི་མ་གཅིག་མ་བརྗེད་པ་རྟག་པར་སྨོན་ལམ་རྒྱག་གི་ཡོད། ཨ་མ་དྲིན་ཆེན་བཀའ་དྲིན་ཆེན་པོ་ཡིན། ཨ་ནི་མོ་རང་གིས་བཟོས་བཞག་རྒྱུ་ཁ་ལག་ཅིག་ཡོད་རེད། རེ་སི་པི་དེ། འདི་ང་ཡིན་ནའི་ང་ཨ་མས་བཟོས་པ་ཉི་མ་གཅིག་མཐོང་མ་མྱོང་། ང་རང་བཟོས་པ་ཉི་མ་གཅིག་བཟོས་སར་ཉི་མ་གཅིག་ལྟ་མ་མྱོང་ར་བ། ང་རང་མི་ད་སྤུ་གུ་ཁྲེབ་ཏོ་དེ་དུས་ཁྲེབ་ཏོ་ཁྲེབ་ན་ཡིན། ནང་ལ་ཡག་པོ་བསྡད་ཀྱི་མེད། འཁྱམ་འཁྱམ་བསྡད་ཀྱི་ཡོད་ར་བ། དེ་བྱས་ནས་འདི་ལྟ་ཡ་ཅིག་བྱུང་མ་སོང་། དེ་ནས་ཨ་མ་དགོངས་པ་ཞུ། ད་ག་རེ་ཟེར་དགོས་རེད་ད། ད་གང་ལྟར་སྐུ་ཚེ་རིང་པོ་བཞུགས་ཐུབ་ཡོད་མ་རེད། འདི་བྱས་ནས་ཨ་ནི་ད་འོ་འདི་ཁ་ལག་ཞིམ་པོ་འདི་ཨ་ནི་ང་རང་གི་ཐོག་ནས་ཐབས་ཤེས་བྱས་པ་ཡིན། བཟོ་སྟངས་དེ་ག་བྱས་ན་ངེད་ཀྱིས་ཟས་ཉོ་ར་བ། ཟས་ཉོ་དུས་ཙམ་པ་ནས་ཟས་དུས་ཙམ་པ་ནས་ཁ་ལག་ག་རེ་ག་རེ་ཡོད་མེད་འདི་ངས་མཐོང་མྱོང་། ཁ་ལག་ག་འདྲ་ཡོད་པ་འདི་བྱས་ནས་ངས་ཁ་ལག་དེ་འདྲ་ཞིག་བླུགས་ན་དེ་འདྲ་ཆགས་མི་ཡོང་ཟེར་རེ་བ་ཞིག་ཐོག་ནས་ད་རེས་ངས་བཟོས་ཡིན། འདི་བྱས་ནས་ཡང་ཆང་ཚང་མ་ལ་ཡག་པོ་ཡོད་རེ་བ་ཡོད། ཨ་ནི་ཅིག་བཟོ་ཤེས་ན་འདི་ཧ་ལས་པའི་ཞིམ་པོ་ཡོད་རེད་ཁ་ལག་དེ། ཨ་ནི་འདི་ངས་ད་ལྟ་ངས་བཟོ་སྟངས་ག་རེ་ག་རེ་ཡིན་མིན་ངས་ཅིག་བསྟན་དགོས་རེད་བ། ཨ་ནི་གཟིགས་ཀྱི་གཟིགས་ཀྱི་རེད་མཉམ་དུ་ལ། ད་དང་པོ་ངས་ག་རེ་བྱས་ཡིན་ལབ་ན། དང་པོ་ཉིད་ངས་ཤ་འདི་བཙབས་ཡིན། ཤ་འདི་རེད་བ། ཤ་འདི་གྲི་གིས་རང་གཏུབ། ཤ་གླང་ཤ་རེད། གྲི་གིས་གཏུབ། གྲི་གིས་ཆུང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 ་གཏུབ། ད་ཤ་ཆུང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 ་། འདི་མཉམ་དུ་ལ་བཙོང་། བཙོང་དེ་ཆུང་ཆུང་གཏུབ་རེད་བ། བཙོང་ད་མོག་མོག་བཟོ་སྟངས་འདྲ་བོ་ཅིག་རེད། ད་བཟོ་ལྟ་དེ། ཡིན་རྒྱུ་བོད་པའི་ད་ཁམས་པ་ཁ་ལག་ཟེར་འདི་ལ་ཨ་ས་བག་ལེབ་ཡིན་ནི་ཞིག་ལབ་ཀྱི་འདུག་ཨ་ས་བག་ལེབ། འོ་འདི་ད་ད་རེས་ངས་ཁྱེད་རྣམ་པ་ལ་བཟོ་སྟངས་ག་འདྲ་ཡིན་མིན་ངས་ཅིག་བསྟན་དགོས་བསམ་ཟེར་བ། ཡིན་ནའི་ང་རང་བཟོ་སྟངས་འདི་པར་ཕེག་རེད་ལབ་ཀྱི་མེད། ང་བཟོས་མ་མྱོང་རེད་བ། དེ་བཞིན་གྱི་ང་རང་གིས་སོ་སོ་ཟ་མྱོང་དུས་ཙམ་པ་འདི་བཟོ་སྟངས་དེ་འདྲའི་འདྲ་ཅིག་མེད་ན་བསམ་ནས་ཚོད་དཔག་ཐོག་ནས་བཟོས་ཡིན། ཚང་མ་ལ་རེ་བ་ཡོད། ཅིག་ཡག་པོ་ཡོང་གི་སྨོན་ལམ་ཡོད། ཁྱེད་ཚང་མ་སྨོན་ལམ་རྒྱག་རོགས་བྱེད། མཉམ་དུ་ལ་ཁ་ལག་ཡག་པོ་ཆགས་པའི་སྨོན་ལམ། ག་ཅིག་ཆགས་ཚར་སོང་ན་རྗེས་མ་མ་འོངས་པ་མུ་མཐུད་ནས་བཟོ་ཡ་ཡོད་རེད། ང་རང་ཡིན་ནའི་བཟོ་གི་རེད། ཁྱེད་ཚོ་ཡིན་ན་གི་མཐོང་ནས་ཡག་པོ་ཆགས་སོང་ན་བཟོ་ཤེས་པ་ཆགས་འགྲོ་གི་རེད་མཉམ་དུ་ལ། འོ་འདི་བྱས་ནས་ངས་ཞུ་འདོད་བྱུང་སོང་། ད་ངས་ད་ལྟ་ངས་འདི་ནང་ཤ་དང་བཙོང་བླུགས་ཡོད་རེད་བ། འདི་བྱས་ད་ངས་ད་ལྟ་འདི་དངོས་གནས་བྱས་ན་འདི་བླུག་དགོས་མ་རེད། དངོས་གནས་བྱས་ན་ང་ཚོ་པད་ཚལ་བླུག་དགོས་རེད། ད་རྒྱ་གར་འདྲ་བྱས་ན་ང་ཚོ་པད་ཚལ་བླུག་རེད་བ། པད་ཚལ་དང་དེ་འདྲའི་ཁོང་དེ་འདྲ་ཡིན་ནའི་ད་ང་ཚོ་དེ་ལ་ཡང་པད་ཚལ་དེ་ཚོ་རག་པ་དཔེ་ཁག་པོ་རེད། འདི་བྱས་ནས་ངས་ད་རེས་དེ་ད་པད་ཚལ་གྱི་བཟོ་ལྟ་འདྲ་བོ་རེད། དེ་ཡིན་ནའི་འདི་ས་ལད་ནང་ཚུད་ཀྱི་འདུག་འདི་གཅིག་བླུགས་ཡ་ཡིན། འདི་ག་ཚོད་འདི་ད་སྔོ་འདི་ད་ཞེ་དྲག་གི་འདི་ཡོད་མ་རེད། སྐྲབ་སྐྲ་རོ་ཁྱད་ཡོད་མ་རེད། ཁོ་སྔོ་ག་ག་སོ་ན་རེད། ཡིན་ནའི་ད་ག་ཚོད་ཏིས་ཆུང་ཆུང་གཏུབ་ན་འགྲིག་གོ། ད་ཆུང་ཆུང་གཏུབ་ཟེར་ན་ད་ལྟ་དེ་ང་ཚོ་ཨ་ཊ་ལ་གཏུབ་དགོས་རོ། དེ་བྱས་ནས་ཨ་ནི་འོག་དེ་རྒྱགས་པ་དེ་ཡང་དཔེ་ཕྲ་བོ་མ་གཏུབ་ན་ཡང་ག་ཚོད་འདི་ཡང་ཨ་ཊ་མ་བཟོ་ཡའི་ཉེན་ཁ་ཡོད་རེད། དེ་བྱས་ནས་འདི་ཡིན། ད་ངས་ད་ལྟ་འདི་ཨ་ཊ་བརྫིས་ཚར་ཡིན་རོ། ཨ་ནི་བཙོང་འདི་བྱས་འདི་བླུགས། འདི་ན་ཚྭ་བླུགས། ཨ་ནི་མ་ས་ལ་ཟ་རུ་ཏིས་ཏིས་བླུགས་ན་ངས་འདི་བླུགས་ཀྱི་ཡིན། ད་ངས་ད་རེས་འདི་ན་ངས་སྔོ་སྤྱིར་བཏང་ང་རང་ཡིན་ན་སྔོ་དང་འདི་མ་གཞི་བླུགས་ཡ་དགའ་བོ་མེད། ཡིན་ན་ངའི་སྐྱེ་དམན་གྱིས་འདི་མ་ཤུ་རུམ་བླུགས་ལབ་ཀྱི་འདུག་ད་མ་ཤུ་རུམ་ད་ད་མ་ཤུ་རུམ་བླུགས་ཡ་ཊྲའི་བྱས། ད་ང་མ་ཤུ་རུམ་ཏིས་བཏུམ་རེ་བཞག་ཡོད་ར། མ་ཤུ་རུམ་འདི་བླུགས། ཁ་སང་ང་ཚོ་རྒྱ་གར་ཡོད་དུས་མ་ཤུ་རུམ་འདི་རེ་ཟ་མ་མྱོང་། འདི་ན་ཨ་ས་བག་ལེབ་བླུགས་ཡ་ན་ར། སྔོ་འདི་འདྲ་རྐྱང་རྐྱང་ཡིན། ད་ཡིན་ནའི་ད་རེས་ངེད་ཀྱི་ཝའིཕ་གིས་ཡང་ཁོ་རང་འདོད་པ་ཏིས་ཤ་མ་ཤུ་རུམ་ལས་འདོད་པ་བྱེད་ས་ངས་ཀྱང་མ་ངས་བླུགས་གོ། ཊྲའི་བྱེད་གོ། ག་འདྲས་ཡག་པོ་འདུག་ལྟ་གོ་ལེ་ར། ཨ་ནི་ངས་ད་ལྟ་བཟོ་གི་བཟོ་གི་བྱེད་གོ་མ་རེད། ད་ད་ལྟ་ངས་དེ་སྔོ་དེ་ཚོ་པུ་ར་དེ་ན་བླུགས་ཡིན། འདི་ད་ལྟ་དེ་ངས་དེ་དཀར་པོ་དེ་སྐྱོ་མ་ཞིག་འདུག་འདི་ཨ་ད་རག་དང་གར་ལིག་གཉིས་སྤྲེལ་སྤྲེལ་མིག་སེར་ཞིབ་ཞིབ་བཟོས་ནས་འདི་བླུགས་རྒྱུ་རེད། འདི་བླུགས་ཡིན། ཚྭ་བླུགས་ཡིན་ར། ཨ་ནི་འདི་དཀྲུག་དཀྲུག་ཞིག་བཏང་། འདི་ནས་ངས་ཀྱི་ད་ལྟ་སོ་ཡ་སོ་སི་ཏིས་ཅིག་བླུགས་ཡིན། ད་ལྟ་ངས་ལག་པ་འདི་བྱས་སོང་། སོ་ཡ་སོ་སི། ད་ལྟ་འདི་སོ་ཡ་སོ་སི་འདི་སླ་བ་རེད། འདི་ལའིཊ་རེད། འདི་ངར་འདི་མ་རེད། འདི་ལ་ཡང་ཚྭ་འདི་ཨོ་ཙི་ཡོད་རེད། འདི་བྱས་ནས་འདི་ཡང་མཉམ་དུ་བླུགས་ཏེ་ཡིན་གཅིག་མིན་གཅིག་ཅེག་བྱེད་དགོས་རེད། ཚྭ་མཉམ་དུ་ག་འདི་ཡང་མེད། ག་འདི་ཚྭ་ཤུགས་ཤུགས་ཆེན་པོ་ཡོད་ན། ཨ་ནི་ཡང་འདི་ཚྭ་བྲོ་བ་ཤུགས་ཆེ་འཐེན་གྱི་རེད་ད། ད་ངས་འདི་དཀྲུག་དཀྲུག་ཅིག་བཏང་རོགས། དེ་ངས་ད་ལྟ། ད་འདི་འདིར་དེ། ང་ཚོ་གི་ད་ཝེ་ནི་གར། ཨ་ཇི་ན་མོ་ཊོ་འདྲ་བོ་རེད། ད་བྲོ་བ་རེད། ཡིན་ནའི་ཨ་ཇི་ན་མོ་ཊོ་ད་མ་རེད། ད་འདི་རྒྱ་གར་ལ་ཡོད་ཀྱི་རེད། དེ་ཅི་ཀིན་གྱི་པའུ་ཌར་དེ། དེ་ང་ཚོ་ཤ་མའི་འདྲ་བོ་ཞིག་ལབ་ཡོད། འོང་དེ་རེད་དེ། འདི་དུས་བླུགས་ན་ཡང་ཁ་ལག་ཟ་དུས་བྲོ་བ་ཞིམ་པོ་རེད་ཅེས་རེད། ཚོས་ཤིག་ ད་འདི་ཕི་ལེ་ཝར་ད་འདི་གང་ཟག་འདི་རང་རེད་ད། ད་འདི་ག་ལ་ཕི་ལེ་ཝར་གལ་དོ་བ་ལུ་ཡ་གལ་མེད། འདི་རང་ཡིན། ད་འདི་ད་ལྟ་ངས་ཡིན་རྒྱུ་འདི་མོག་མོག་འདྲ་བོ་ཅིག་བཟོ་ཡ་རེད། བཟོ་སྟངས་འདི་གཅིག་པ་གཅིག་རྐྱང་རེད། ཨ་ནི་ཚྭ་འདི་གྲོ་འདི་ཚྭ་འདི་གྲོ་འདི་ག་དུས་ནས་དཀར་ཆ། ཁ་ལག་འདི་སབ་ཇི་འདི་དཀར་ཆ་ཡོད་དུས་ཙམ་པ་ནས་ཁ་ལ་ཚྭ་གྲོ་ཚྭ་ཚི་སི་སླེབས་རེད། ཚྭ་ཚི་སི་སླེབས་སོང་ན་ཚྭ་ཏག་ཏག་ཡོད་རེད། ད་ཁྱོད་ཚྭ་འགྲིག་སོང་བསམ་ས་ཞིག་ཡིན་ན་དོ་ཚིགས་བཟོས་ཚར་ཚོད་ཚར་ན་ཚྭ་འདི་ཉུང་དྲགས་པོ་རེད། ཁ་ལ་ཚྭ་ཞེ་དྲག་མེད་རྒྱུ་རེད་བ་ཆགས་རེད། འདི་ཕྱིན་ཚྭ་ཏིས་ཚྭ་སིང་སིང་ར་ཞིག་འདུག་ན་ཏག་ཏག་ཡོད་ད་ཁ་ལག་འོ་འདི་ལ་ཡིན་ག་ཟེར་ན་འདི། མོག་མོག་དང་ག་ཚོད་བཟོས་ན་བས་འོ་འདི་ལ་ད་ཚྭ་ཚི་སི་སྐོར་ཁ་ལག་ནང་ཟ་དུས་ཙམ་ལ་ཨོ་ཚྭ་ཏིས་འདུག་བསམ་ས་ཞིག་ཡོད་ན་ཨོ་ད་འདི་འགྲིག་དེ་རེད། ད་ཚྭ་ཏག་ཏག་འདུག་བསམ་ན་བྱས་ན་ད་ཏག་ཏག་ཡིན་ས་རེད་བསམ་ན་དོ་ཚིགས་བཙོས་ན་ཚྭ་འདི་ཉུང་ཏིས་དྲག་རྒྱུ་འདྲ་ཆོད་རེད། ད་འདི་ཚྭ་ཏིས་ཚྭ་ལ་དགའ་བོ་ཡོད་མཁན་འདི་ལ་ཡོད་ད། ཚྭ་ལ་དགའ་བོ་མེད་ན་ཡང་ཏག་ཏག་འགྲིག་གོ་ད་ཚྭ་གྲོ་བཟོས་ན། འོ་འདི་ལ་ཡིན། ཨ་ནི། ངས་འདི་ཨ་ཊ་བཟོས་སྟངས་བསྟན་འོང་། ད་ང་འདིར་ཊྲའི་བྱས་ཡ་ཨ་ས་བ་ལི་བཟོས། ཨ་ས་བ་ལི་སྤྱི་བཏང་གི་ཕ་ཡི་ཁམས་ཕྱོགས་འདི་ཚོ་ཨ་ས་བ་ལི་དཔེ་ཆེན་པོ་བཟོས་འདུག་ང་ཚོའི་ནང་དེ་ལ་ང་ནི་དྲང་པོ་བཤད་བཟོ་མ་མྱོང་ར། ད་ངས་ད་ག་ཊྲའི་བྱས་ཡིན་གང་འདྲ་ཆགས་ཡོད་མེད། ད་མེན་ག་རེ་ལབ་ན་ཨ་ས་བ་ལི་གི་ད་སྙིང་པོ་དེ། བཟོས་ཙང་ན་སུབ་དོན་ཉིད་མ་རེད་ད། སུབ་དོན་སོང་ན་ཨ་ས་བ་ལི་ཕུ་ལོབ་རེད། ཨ་ནི་ཨ་ས་བ་ལི་འཇོན་ཡོད་མ་རེད་ད། ཞབས་འདྲེན་ཞུས་ཚར་རེད། ད་སུབ་དོན་མ་ཐོན་སོང་ན་ད་ནི་ད་ངན་པ་རེད། དེ་ནི་ཨ་ས་བ་ལི་ངོ་མ་རེད་ད། ད་ང་ད་བླུག་གི་ཡོད་ད་མང་སེ་སེ། མི་གཅིག་གི་ཟ་ལོ་ཡ་གཅིག་དགོས་རེད་ད་གང་ལྟར། ད་ཡག་པོ་རེད་མ་སོང་དེ། དེ་ཚོ་ཡིན་འདྲ་ཨི་གུ་ཨུ་འདི་འདྲ་ཉུང་ཉུང་མ་རེད། ད་འདི་ཕོ་ཁུར། ཡག་པོ་མ་རེད་ན་དགོངས་འགལ་མེད་པ་ཞུ་གི་ཡིན་ད། ད་ཡིན་ནའི་པེག་ཊིས་ལབ་དེ་བྱེད་དགོས་རེད་བ། དཀའ་ལས་རྒྱག་དགོས་རེད། ཊྲའི་བྱེད་དགོས་རེད། ཊྲའི་ཟེར་མཁན་དེ་ག་དུས་ནས་ཊྲའི་མ་བྱས་ན་དོན་དག་ག་རེ་ཡིན་ན་འགྲུབ་ཡ་ཡོད་མ་རེད། ཤེས་ཀྱི་མ་རེད། ཊྲའི་བྱས་ན་ད་རེས་ཡག་པོ་མ་ཡོང་ན་སང་ཉིན་ཉི་མ་གཅིག་མིན་གཅིག་གཅིག་ལ་ཡག་པོ་ཡོང་གི་རེད། དེ་བྱས་ནས། ད་འདི་དེ་འདྲའི་ལྷག་ཉིན་མ་རེད། ད་འདི་ག་དུས་ནས་སྦྱར་ཐོག་ཆོག་ད། དེ་གཅིག་ངས་ད་ག་འདྲའི་བཟོ་གི་ཡོད་ན་ཧ་གོ་མེད། ད་ད་ཚོད་ངས་གཙོ་བོ་རོ་དེ་ནས་ཧ་གོ་རུ་ག་འདྲ་ཆགས་འདུག་རེད་ས། ད་ངས་ཨ་ས་པ་ལེ་ཐང་ཅིན་ནས་བཟོས་ནས་བཞག་ཡོད་རེད་བ། སྤྱི་བཏང་གི་ང་ཚོ་གི་གཞིས་ཆགས་འདྲ་ཅིག་ན་ངེད་ཀྱི་ཨོ་མ་ལ་ང་ད་ཞེ་དྲག་དོ་སྣང་སྤྲད་མེད་དེ་ནས་རེད་བ། ཨོ་མ་ལ་ངས་ཏིའུ་སྟ་དུས་ཙམ་པ་ནས་ཐབ་མ་ཚོ་ད་མ་ཚོ་རྒྱ་གར་དེ་ད་ཐབ་གི་བཟོ་དགོས་རེད་ད། ཨ་ས་པ་ལེ་པུ་ར་ཐབ་བཟོས་དུས་ཙམ་པ་ནས་ཐབ་དེ་བཟོས་དུས་ཆུ་ཚོད་2-3་བཞག་གི་ཡོད་ས་རེད། ཐབ་ནང་ལོགས་ལ་དེ་གའི་དེ་འོ་ར་ད་ལྟ་དེ་མེ་ཁ་དང་དེ་ཚོ་ནང་ལ་གོ་དེ་དེ་ཚོ་པ་ར་ཚ་བོ་ཚ་བོ་བཞག་ནས་ཨ་ནི་དེ་ཚོ་པུ་ར་དཀར་པོ་དཀར་རྐྱང་མཁྲེགས་པོ་མཁྲེགས་རྐྱང་ཡག་པོ་དཔེ་ཆགས་ཀྱི་འདུག་བ། དེ་ཐབ་ག་ཅི་དེ། ད་ངས་ཨོ་ཝེན་ནང་བཟོས་ར་བ། དེ་ཨོ་ཝེན་ནང་བཟོས་དུས་ཙམ་པ་ནས་ཨོ་ཝེན་ནང་ལ་བཟོས་དུས་ཙམ་པ་ནས་ཟུར་ལ་མེ་གི་དྲོད་དེ་རག་གོ་མ་ར། ད་ལྟ་ང་ཚོ་ཨ་ས་པ་ལེ་གི་ཟུར་ལ། ཟུར་ལ་དྲོད་མ་རག་དུས་ཙམ་པ་ནས་དེ་ནི་ཁོ་དཀར་དཀར་ར་བསྡད་ཡོད་འདུག་བ། ད་ངས་ཀྱི་ད་ཅི་ཆུ་ཚོད་དེ་ན་སྐར་མ་ད་ཉུང་ཤོས་ལ་ངས་སྐར་མ་ཆུ་ཚོད་1་ད་བཞག་འགྲོ་བྱེད་ཀྱི་ཡོད་རེད་ད། ག་ཟེར་ན་ངས་ཀྱི་དེ་མི་ནི་མམ་ཊེམ་པ་རེ་ཅར་བཞག་ཡིན་པ་350་དེ་ག་སི་ཊར་ཊིང་ཨོ་ཝེན་གྱི་ཤུགས་ཆུང་ཤོས་དེ་350་རེད། ངས་350་བཞག་བཞག་ཡིན་པ། ད་བཞག་ནས་ངས་ག་ཟེར་ན་ངས་ཀྱི་མཐའ་ད་ཚང་མ་ཡག་པོ་ཞིག་ཚོས་ན་བསམ་ཚིག་ན་བསམ་ཅིག་བསམ་སོང་། ཨ་ཊ་མཁྲེགས་པོ་བླུགས་ཤག་རེད་བ། དེ་ག་བེ་ཀིང་པའོ་ཌར་ཅིག་མེད་རྒྱུ། དེ་བཞིན་ངས་དེ་འདྲས་ཅིག་ཚོས་ན་ངས་བཞག་ན་ཡག་པོ་ཚོས་ཀྱི་རེད་བསམ་ངས་རེ་བ་བྱས་ཡིན་པ། ཨ་ནི་ངས་ད་ངས་བསྟན་དགོས་རེད་བ། སྤྱིར་བཏང་ང་ན་ན། ད་ལྟ་ངེད་ཀྱི་འདི་ཨ་ས་པ་ལེ་འདི་ཡག་པོ་ཞིག་ཡག་པོ་གཏུབ་མ་ཐུབ་ན་འདི་ཁོག་འདི་བུད་ཚར་ན་ཨ་ནི་འཕྲོ་བརླག་བཏང་གི་རེད་ད། ད་གཅིག་ལ་ད་འཕྲོ་བརླག་འགྲོ་ར། ད་ཡང་མང་པོ་བཞག་ན་ཡང་འདི་འཕྲོ་བརླག་འགྲོ་གི་འདུག་དེ་བྱས་ནས་ད་ངས་བསྟན་དགོས་ར། ད་ང་ད་བཞག་ནས་ད་ང་སྟོན་ཡིན། ཚོས་ཚར་དུས་ཚོད་ད་དེ། ད་ཨ་ས་བ་རེ་དེ་མང་ཆེ་ག་རེ་ལབ་ན་མཁྲེགས་པོ་དགོས་ར་ད། ད་ལྟ་ངས་འདི་ན། ད་དེ་ཨ་ས་བ་རེ་མང་པོ་བཟོས་འདུག་ངས་ཨ་ས་བ་རེ་10་ཐམ་པ་བཟོས་འདུག་ག་ཅི་ལབ་ན་ཨ་ས་བ་རེ་དེ་བཟོ་དུས་ད་དེ་མཁྲེགས་པོ་འདྲ་དགོས་རེད། དེ་ཀྲག་ཀྲག་ལབ་ཡ་དེ། ད་ཡིན་ནའི་ངས་ད་ལྟ་འདི་ག་རེ་འདི་ག་རེ་འཕྲོ་བརླག་འགྲོ་ཡ་ལབ་ན། འདི་སུབ་འདི་བོས་འདུག་སུབ་བོས་འདི་གི་འཕྲོ་བརླག་འདི་བཏང་ར། སུབ་བོས་མེད་ན་ད་ལྟ་ཨེ་འདྲ་དགོས་རེད། ད་མཁྲེགས་པོ་དེ། ད་གྲི་གིས་གཤག་རོ། ཨ་མ་དཔེ་སོ་ལེ་རོ་ད། ད་དེ་དུས་ཚོད་རོ་མཁྲེགས་པོ་ཤ་ད་དེ། དེ། ད་དུས་ཚོད་མ་དེ་དུས་ཚོད་རོ་སུབ་བོ་རྒྱུ་རེད། སུབ་བོ་ཚར་སོང་ན་ད་ནི་འདི་གི་དེ་རློན་པ་ཆགས་དེ། ག་ཚོད་ཨ་ཊ་ཡག་པོ་གཏུབ་མ་ཐུབ་ན་སུབ་བོ་འགྲོ་འདུག་སུབ་བོ་སོང་ན་ཡང་དེ་ཞིམ་པོ་ཡོད་ཆགས། ཞིམ་པོ་ད་ཡོད་རེད་དེ་ལས་ཡིན་ནའི་ཅིག་གི་ག་རེ་བ་ད་མཁྲེགས་པོ་པོ་རོ་ཕེ་ཤ་ནལ་གི་དེ་ཆགས་མ་རེད་ད། ད་འདི་ན་ད་ལྟ་སི་རི་འདི་དང་འདི་གཉིས་གཉིས་པོ་རོ་ཕེ་ཤ་ནལ་འགྲོ་བསྡད་ཤག་འདི་ཏིས་འདུག་ད། ཕ་གི་ཤི་དེ་ཡག་པོ་བསྡད་ཤག་ད་འོ་འདི་ཟ་དུས་གྲི་གིས་གཏུབ་ནས་ཤ་ཡ་ཟ་ཡ་དེ་རེད་ད། འོ་འདི་རེད། ཨ་ནི་ངས་ད་ལྟ་མ་གིར་བཏོན་ནས་ཟ་ནས་ཞིམ་པོ་ངས་བསྟན་དགོས་མ་རེད། འོ་ཡ་ཨ་ནི་མཇལ་ཡོང་། ད་ཨ་ས་བ་རེ་འདིར་དེ། དེ་འདིར་ད། ཨ་ས་བ་རེ། ཤ་ནང་ལོགས་དོ། དེ་འདྲ་ད་ཨ་ས་བ་ལེ། Wow, beautiful. Good job རེད་ད་དེ། ཨོ་མ་འོ་འདུན་པ་བླ་མེད་སངས་རྒྱས་རིན་པོ་ཆེ། སྤྱོད་པ་བླ་མེད་དམ་ཆོས་རིན་པོ་ཆེ། འདྲེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ། སངས་རྒྱས་ཡོན་ཏན་བསམ་མི། ཆོས་ཀྱི་ཡོན་ཏན་བསམ་མི་ཁྱབ། འཕགས་པའི་དགེ་འདུན་བསམ་མི་ཁྱབ། བསམ་མི་ཁྱབ་ལ་དེ་བཞིན་མི་རྣམ་པ་མེད་པ་བསམ་མི་ཁྱབ་རྣམས་དང་ཞིང་ལ་མཆོད་པ་འབུལ། ཞལ་ལག་སྙིང་པོ་རྣམས་ཀུན། ཨ་ས་བ་ལེ་དཔེ་ཡག་པོ་རེད་འདུག་དཀོན་མཆོག་གསུམ། ཡག་པོ་དཔེ་ཆགས་ཤག་ད་དུང་མ་ལ་དཔེ་མ། But they did. I don't know what, I guess what I'm saying is I don't know the exact chain myself of how things happened. But there was a determination that there were four players that were close contacts. And, you know, from there, they now have to quarantine. We're a team and we do everything together. So, I mean, I think we all take blame in this and but as I said earlier, we gotta learn from it and ཨ་ས་བ་ར་གི་ཕེ་བ་རིཊ་འདི་དང་པགས་པ་དང་། be tighter and པགས་པ་ཚགས་པོ་ཞུ་རེད། སོ་ག་ལ་ག་ལ་ཟེར། His wife Nastya came to his defense on Instagram, writing, "Of course, དེ་འདྲའི་གཅིག་གི་གྲོད་ཁོག་སིང་སྒྲ་རྒྱག་མི་གཅིག་when you and your teammates sit together on the bench, hug each other when they score a goal, ད་ང་རང་ they're together in the Louder locker room. The virus only ང་རང་དྲིན་ཆེན་ཨ་མ་ནང་བཞིན་དུ་ཟ་ཐུབ་མི་འདུག་དེ་ནས་ད་སྡུག་པ་འདུག་ཨོ་སྡུག་obviously is very ཨ་མ་དྲིན་ཆེན་ལ་ཧ་ལས་སོང་། Losing four key players during a regular season is bad enough, but losing four players of this stature on a short season, that could really hurt. Okay, everybody, welcome to ད་ཉི་མ་ཉི་མ་དང་པོ་དེ་རེད་བཟོས་ར། མ་འོངས་པ་ད་ཡར་རྒྱས་འགྲོ་གི་རེད་ད་ངས་ཧ་གོ་དེ། ང་ཚོ་གནད་འགག་ཤེས་ཀྱི་རོ། སྐྱོན་ད་རེས་ག་རེ་ཀ་རེ་ཤོན་ག་རེ་དང་། སྐྱོན་ག་རེ་ཤོར་ག་རེ་བྱེད་ས་ག་རེ་ག་རེ་བྱ་ད་ངས་ལྟ་གི་རོ། འདི་ག་ཚོད་ཀྱི་མང་ང་དེ་འདྲ་བཟོ་ཡ་བྱེད་ན། ཡར་ཡར་འགྲོ། འདི་གནད་འགག་ཧ་གོ་ད། ད་རེས་བཟོ་སྟངས་སྡུག་ཅག་མི་འདུག་ད་རེས་ཨོ་ཝེན་ལ་བཟོ་བཟོ་ར། པོ་རོ་ཕེ་ཤ་ནལ་བཟོ་མཁན་དེ་ཚོ་ད་ཐབས་ན་བཟོ། ག་ཚོད་གོ་བདེ་དང་མེ་ཚ་བོ་བྱས་ཨང་གོ་བདེ། དེ་ཟུར་དེ་ཚོ་ཟུར་པོ་མེ་ན་བླུགས་བྱས་ར། དེ་ཚོ་པུར་ཚོས་མཁྲེགས་པོ་ཆགས་འདུག་པགས་པ། ཕྱི་ལོགས་མཁྲེགས་པོ་མཁྲེགས་རྐྱང་ཆགས། ཚིག་རིས་དེ་སྟེང་ནས་ཧ་ལས་ཡོད་མ་རེད། ཁྲིག་དར་མ་ལྐོག་རེད། མིན་གར་ཡག་པོ་ཚོས་འོ་ད་ཚོས་མཁྲེགས་པོ། སུབ་དོན་གྱི་མ་རེད། ད་ཅི་ང་ཁ་ཤས་སུབ་དོན་དུས་ད་ལྟ་འདི་དྲག་ག་དང་བྱས་ན་སུབ་གཅིག་གཉིས་དོན་སོང་། སུབ་དེ་དོན་ཟེར་ན་ཨང་། ཁོ་རློན་པ་ཆགས་ཟེར་ན། སྐྲག་པ་ཕག་པ་བར་དྲག་མོ་མེད་པ་ཆགས་འགྲོ། ཡ་བབ་ལ་སོ་ཡོབ་ལ་སོ་འགྲབ་ལ་སོ་ཀི་ཀི་སོ་སོ་ལྷ་རྒྱལ་ལོ་དཀོན་མཆོག་རྟེན་འབྲེལ་ཡག་པོ་བྱུང་སོང་མ་དཔེ་མ་ཧོ། དཔེ་མི་སྲིད་ཡག་པོ་ཆགས་ཤག་དཔེ་མི་སྲིད་ཞིམ་པོ་བྱུང་སོང་། ཨོ་མ་དཔེ་མ་ཧོ། ད་དེ་ཨ་ས་བ་ལེ་དེ་ད་རེས་བཟོས་པ་དེ་གོ་ཆོད་སོང་། ད་དེ་མ་འོངས་པ་ད་དངོས་གནས་དེ་ལ་ཡར་བཏང་ཐུབ་ཀྱི་ངའི་རེ་བ་དེ་འབད་རྩོལ་བྱེད་ཀྱི་ཡིན། རེད་བ། ཨ་ནི་ད་རེས་ང་རང་དང་ཨ་མ་གཉིས་བར་ལ་དམ་ཚིག་ཡག་པོ་འདུག་དྲང་པོ་བཤད་ངས་དེ་འདྲའི་རེ་ཆགས་ཀྱི་རེད་བསམ་རེ་བ་བྱེད་མེད། ཨ་ནི་དངོས་གནས་ཧ་ལས་ཡག་པོ་ཆགས་ཤག་ད་ཨ་མ་ནང་བཞིན་ཆགས་མི་འདུག་དེ་ཨ་མའི་བུ་ནང་བཞིན་ཆགས་འདུག་ད་དེ་གི་དཔེ་དགའ་བོ་བྱུང་སོང་། དངོས་གནས་ཁོ་རང་ད་རེས་ང་རང་ཅིག་ང་རང་གི་མི་ཚེ་ནང་ནས་ཁ་ལག་ཞིམ་ཤོས་འདི་ཡིན། ང་རང་དངོས་གནས་ད་ཅིག་སོ་སོ་དྲིན་ཆེན་ཨ་མ་གི་ཁ་ལག་འདི་དངོས་གནས་ཞིམ་ཤོས་འདི་ཡིན། ང་རང་ནི་ད་དྲན་གསོ་རེད་དྲན་རྟེན་ད་ཚང་མ་འདི་རང་ཡིན། འདི་དཔེ་མི་སྲིད་པའི་ཞིམ་པོ་བྱུང་སོང་། དངོས་གནས་ཁོ་རང་ཨ་ནི་ཚང་མ་ལ་ཡང་ཅིག་ཨ་ནི་ཡག་པོ་ཡོད་སྨོན་ལམ་ཡོད། ཨ་ནི་ད་ངས་ཨ་ས་བ་ལེ་བཟོ་སྟངས་དེ་འདི་འདྲ་འདྲ་བོ་རེད་ད་རེད་བ། ཨ་ནི་ད་བི་རི་ཤི་ཡ་མི་དེ་ཚོ་མང་ཆེ་ཧ་གོ་རེད་ད། བི་རི་ཤི་ཡ་སྡེ་དགེ་རོ་མི་དེ་ཚོ་ཧ་གོ་རེད་ད། དེ་ཚོ་ངས་དེ་མང་པོ་མཐོང་ཡོད་རེད། མི་རྒན་པ་དེ་ཚོ་ལ་ཡིན་ད། ད་ཆུང་ང་ད་ཞེ་དྲག་ཧ་གོ་མ་རེད། ད་ཆུང་ང་དེ་ཚོ་མེད་པ་ཆགས་འགྲོ་ད། འདི་བྱས་ནས་ཨ་ནི་ཚང་མ་ལ་ཡ་ཨ་ནི་ད་རེས་བི་ཌིའོ་འདི་ནང་ལ་ཡ་ཨ་ནི་ད་རེས་ཨ་ས་བ་ལེ་བཟོས། ཨ་ས་བ་ལེ་འདི་ཕ་ཡུལ་རང་གི་ཁ་ལག་རེད། ཕ་ཡུལ་རང་གི་བཟོ་སྟངས་འདི་འདྲ་རེད། འདི་བྱས་ནས་ཁ་ལག་འདི་ཚོ་རིགས་འདི་ང་ཚོ་སོ་སོའི་ལུང་པའི་ཁ་ལག་རེད། ཨ་ནི་ཡིན་གཅིག་མིན་གཅིག་ཅིག་ཤིང་ཏོག་ན་ཡག་པོ་རེད། ཨ་ནི་སོ་སོ་གི་གྲོགས་པོ་གྲོགས་མོ་ལ་བི་ཌིའོ་འདི་གཟིགས་རོགས་གནང་། བཟོ་སྟངས་ལས་སླ་བོ་རེད། ཚང་མ་དཀའ་ལས་རྒྱག་སྟངས་ལས་སླ་བོ་རེད། ཨ་ཊ་འདི་ཚོ་བརྫི་དུས་ཙམ་པ་ཨ་ཊ་འདི་སླ་ཟིག་ཟིག་བརྫི་དགོས་འདུག་ད་ལྟ་ངས་ཨ་ཊ་འདི་འདི་སླ་བོ་བརྫིས་ཡིན་ཏེ་སླ་བོ་ནང་ནས་ད་འདི་འདི་ག་ཟེར་པོ་ཆགས་མི་འདུག་འདི་བྱས་ནས་ཁ་ཤས་ཡང་ངས་འདི་ནས་ག་རེ་ཟེར་དགོས་རེད། སུབ་དེ་འདྲ་ཐོན་སོང་། སུབ་ཐོན་སོང་ན་ཕ་ལོབ་འགྲོ་དགོས་རེད། ད་སུབ་ཐོན་གྱི་མ་རེད། པད་ཁོ་ར་ཊའིཊ་ནང་ལོགས་ལ་པད་ཚང་མ་ཚུད་ཕ་རའི་བྱེད་ཐུབ་པ་བྱེད་དགོས་རེད། ཕྱི་ལོགས་ལ་པགས་པ་དེ་ཡག་པོ་མཁྲེགས་པོ་ཡག་པོ་ཆགས་ཐུབ་པ་བྱེད་དགོས་རེད། དེ་ནས་ཁྲིག་གི་གཏུབ་གཏུབ་ཀ་རག་ཀ་རག་ལ་ཡ་འདི་འདྲ་ཡོད་ཆགས་སོང་ན་ནི་ཨ་ས་བ་ལེ་དང་པོ་དེ་རེད་ད། ལགས་སོ། ཨ་ནི་ད་རིང་ངའི་བི་ཌིའོ་འདི་རང་ཡིན། ཨ་ནི་ཡང་རྗེས་ལ་མཇལ་ཡོང་མ་རེད། འོ་ཡ་ལྷན་རྒྱས་ཚང་མ་ལོ།